སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་དེ་ཨ་ནི་ཉིན་གསུམ་རིང་ག་ད་སང་ཉིན་ནས་འགོ་འཛུགས་ཡོད་རེད། དེ་ནང་ལ་ཨ་ནི་ཚོགས་བཅར་བ་100་ལྷག་ཅིག་ཡོད་རེད། དེ་ནང་ནས་ཨ་ནི་རྒྱལ་ཁབ་16་ཙམ་ནས་ཨ་ནི་ཚོགས་བཅར་བ་ཕེབས་བསྡད་ཡོད། ཨ་ནི་མང་ཆེ་ཅིག་གཞོན་སྐྱེས་ད་80%་ལྷག་ཅིག་ད་གཞོན་སྐྱེས་ཟེར་ནས་དགུང་ལོ་35་དང་35་མན་ཅིག་ཆགས་བསྡད་ཡོད། ཕོ་མོ་གི་ཅིག་ཚད་གཞི་དེ་ཆ་སྙོམས་ག་ལ་གང་འཚམ་འདྲ་བོ་ཅིག་དེ་འདྲས་བསྡད་ཡོད་རེད། མཉམ་ཞུགས་གནང་མཁན་ནང་ལ། འདི་ཚོགས་འདུ་གི་དམིགས་ཡུལ་གཙོ་བོ་འདི་ད་ཚོགས་བཅར་བ་ད་ཁོ་རང་ཚོ་ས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 ོ་ཇུ་མ་ས་ཆ་ཁག་ནས་ཕར་ལས་གཞི་དངོས་སུ་སྤེལ་ག་འགྲོ་དུས་ད་འདི་ནང་ལ་མང་ཆེ་ཅིག་བོད་དོན་ཞུ་གཏུག་ཚོགས་པའི་གི་ཨ་ནི་ཚོགས་མི་ཆགས་བསྡད་ཡོད་རེད། ད་ཝི་ཊེག་བྱས་བྱས་འདི་གི་ཚོགས་མི་ཆགས་བསྡད་ཡོད་རེད། ཁོ་རང་ཚོ་དེ་ལ་ཕེབས་དུས་ཙམ་པ་ད་ཉི་མ་གསུམ་རིང་ག་དུ་ནམ་རྒྱུན་དུ་ད་ཕྱག་ལས་གནང་མཁན་དང་ཉམས་མྱོང་ལྡན་པ་དང་ཅིག་ང་ཚོ་དེ་འདྲས་ནས་བཀའ་སློབ་དང་དེ་འདྲས་ལམ་སྟོན་ཕེབས་ཡ་བྱས་ར་གཏམ་བཤད་དང་དེ་འདྲས་བྱས། ཁོ་རང་ཚོ་ནང་ཁུལ་ལ་གོ་བསྡུར་སྦྱང་བཤད་དམིགས་བསལ་གྱི་གལ་ཆེན་པོ་བརྩིས་བྱས་དུས་ཚོད་མང་ང་ཅིག་བཞག་ཡོད་རེད། འདི་སྐབས་སུ་ལ་ད་ཅིག་བོད་དོན་ཞུ་གཏུག་རྗེས་མ་སོ་སོ་ས་གནས་ལ་སྤེལ་ག་འགྲོ་དུས་ཙམ་པ་ཅིག་ཚད་མཐོ་རུ་བཏང་ཡ་དང་ཨ་ནི་འཆར་གཞི་སྒྲིག་ཡ་བང་སྒྲིག་ཡ་གི་དེ་འདྲས་གོ་སྐབས་དང་དེ་ད་ཅིག་དུས་ཚོད་གལ་ཆེན་པོ་འདྲ་བོ་ཞིག་བརྩིས་བྱས་རེད་བ། ཨ་ནི་ལས་གཞི་ག་རེ་ག་རེ་སྤེལ་ཡ་གི་འཆར་གཞི་ལྡན་པ་དེ་འདྲས་ཅིག་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་ཌེ་ཀི་ལེ་རེ་ཤན་བྱས་བྱས་ཕོ་རམ་ཌེ་ཀི་ལེ་རེ་ཤན་བྱས་བྱས་ར་དེ་འདྲས་ཅིག་སྤེལ་ཡ་གི་ཨ་ནི་འཆར་གཞི་ཡོད་རེད་ལགས། ད་རེས་དེ་ཚོགས་འདུ་དེ་བཅར་ཡག་གི་གོ་སྐབས་བྱུང་། ཨ་ནི་ང་རང་ད་དམིགས་ཡུལ་དེ་བོད་དོན་ཐོག་མུ་མཐུད་ད་ང་ཕྱི་དྲིལ་ལས་ཁུངས་བསྡད་མྱོང་ཙང་མུ་མཐུད་ཨ་ནི་ང་རང་གི་ནུས་པ་ཐོག་ནས་ག་རེ་ཐུབ་ཐུབ་ང་རང་གི་ནུས་པ་སྤུངས་ཐུབ་ཡག་གི་རེ་བ་ང་རང་བསམ་བློ་དེ་ཡོད། ཨ་ནི་ཚོགས་འདུ་དེ་གོ་སྒྲིག་གནང་ཡ་དེ་གཞོན་སྐྱེས་ཚོ་གནང་ཤག་ཨ་ནི་གཞོན་སྐྱེས་མང་པོ་ཅིག་ད་བར་ཕེབས་བསྡད་ཤག་ཨ་ནི་འདི་ང་རང་དཔེ་ཧ་ཅང་གི་དགའ་བོ་བྱུང་། གང་ཡིན་ཟེར་ན་གཞོན་སྐྱེས་དེ་མ་འོངས་པ་ད་ང་ཚོས་ལས་འགུལ་མུ་མཐུད་རྒྱུན་འཁྱོངས་གནང་མཁན་གྱི་དཔེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། མ་འོངས་པའི་བོད་ཀྱི་འཐབ་རྩོད་དེ་ད་གཞོན་སྐྱེས་ཀྱི་ཡན་གང་ཁྱེད་བབས་ཡོང་གི་རེད། འདི་ཡིན་ལ་གཞོན་སྐྱེས་ཚོ་ད་ལྟ་བར་དུ་ད་ཅིག་ཧུར་ཐག་པ་ད་ད་ལྟ་བར་དུ་གནང་རེད། ད་དུང་ཡིན་ནའི་མུ་མཐུད་ནས་ད་གཞོན་སྐྱེས་ན་གཞོན་ཡར་ཕེབས་བསྡད་མཁན་ཚོ་ད་དུང་མུ་མཐུད་ནས་ད་ལྟ་མཉམ་ཞུགས་གནང་ནས་ཨ་ནི་ཚང་མས་འགན་འཁུར་བླངས་ནས་ཨ་ནི་དེ་ཡ་ཅིག་མ་འོངས་པའི་ངས་ང་རང་བསམ་བློ་རེ་བ་ལ་ཅིག་ཚང་མས་ཧུར་ཐག་པ་ད་གནང་གི་རེད་བསམ་པའི་རེ་བ་དེ་ཤུགས་ཆེན་པོ་ཚོར་སྣང་བྱུང་སོང་། ཚོགས་འདུ་དེ་ལ་ཡོང་ཡ་གཙོ་བོ་དོན་དག་དམིགས་ཡུལ་གཙོ་བོ་དེ་དང་ཤོས་དེ་ང་རང་ཚོའི་གི་གཞོན་སྐྱེས་ག་བ་ཡིན་ནའི་བཞུགས་མཁན་དེ་ཚོ་གང་ག་མཉམ་དུ་མཉམ་རུབ་བྱས་བྱས་འབྲེལ་བ་ཡག་པོ་ཅིག་ཆགས་ཡ་གི་རེ་བ་ཅིག་བཞག་ནས་ང་སླེབས་ཡིན། གཉིས་པ་དེ་ལ་ཡ་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་ཡིན་ནའི་ལས་འགུལ་འགོ་ཁྲིད་བྱེད་དུས་སྒང་ལ་ཡ་ང་རང་ཚོ་བོད་པ་ཅིག་ཡིན་པ་ཆ་ནས་རྒྱབ་སྐྱོར་བྱེད་ཡ་དང་འཛུལ་ཞུགས་བྱེད་ཡ་དེ་ང་རང་འགན་རེད་བསམ་གྱི་འདུག་དམིགས་བསལ་ང་རང་གཞོན་སྐྱེས་ཅིག་ཡིན་པ་ཆ་ནས་ནུབ་ཕྱོགས་ཕྱོགས་ལ་ཡ་ག་དུས་ཡིན་ནའི་སྡིངས་ཆ་རག་དུས་སྒང་ལ་ཡ་ངས་ཞུ་གི་ཡོད། ང་ཚོ་གཞོན་སྐྱེས་ལ་སྡིངས་ཆ་དགོས་འདུག་གོ་སྐབས་དགོས་འདུག་ང་རང་ཚོ་ལ་ཡ་གོ་སྐབས་གནང་རོགས་གནང་ཟེར་ལབ་ནས་ག་དུས་ཡིན་ནའི་ཞུ་གི་ཡོད། ད་རིང་གོ་སྐབས་རག་དུས་སྒང་ལ་ཡ་ང་རང་ཟིན་ཡ་འདི་དཔེ་གལ་ཆེན་པོ་མཐོང་སོང་། སོང་ཙང་ད་རིང་འདིར་བཅར་བ་ཡིན། ད་ད་ལྟ་འདི་ཚོགས་འདུ་འདི་བཅར་དགོས་ཡ་ང་རང་དམིགས་ཡུལ་འདྲ་བོ་ཞིག་བྱས་པ་ཡིན་ན་གཙོ་བོ་འདི་ནང་ལོགས་ལ་གཞོན་སྐྱེས་མང་པོ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་སོ་སོ་གི་ད་ཅིག་ད་ལྟའི་བར་དུ་ཅིག་སློབ་སྦྱོང་བྱེད་ཕྱོགས་དང་ཉམས་མྱོང་དེ་ཕར་བཤད་ཡ་དང་ཕ་གི་ནས་ཚུར་ལེན་ཡ། ལྷག་དོན་དུ་བོད་ཀྱི་རྩ་དོན་གྱི་ཆེད་དུ་ད་རྒྱ་གར་ནང་ལོགས་ལ་ལས་ཀ་ག་རེ་ག་རེ་བྱེད་ཐུབ་ཀྱི་ཡོད་མེད་དང་ཕྱི་རྒྱལ་ཁག་ནས་ག་རེ་ག་རེ་བྱེད་ཐུབ་ཀྱི་མེད་དེ་འདྲའི་སྒང་ལ་ད་རེ་བ་ཆེན་པོ་འདྲ་བོ་ཞིག་བཅངས་ནས་ཨ་ནི་འདིའི་གཞུང་འབྲེལ་གྱི་ང་ཚོ་གོ་སྐབས་གནང་བ་དེ་ང་རང་གི་ཅིག་ཆུད་ཟོས་མ་འགྲོ་ཡ་གང་ཐུབ་ཐུབ་ཅིག་བྱེད་ཡ་དེ་སུ་དམིགས་ཡུལ་བཅངས་སླེབས་པ་ཡིན། ཨ་ནི་ང་ད་ལྟ་རང་Biomedical Master ཚར་ནས་ཡོང་ཡིན། ཨ་ནི་ང་སེམས་པ་ལྷོད་ལྷོད་བྱས་ནས་ཡོང་ཡིན། འདི་ལ་ང་རང་ཡོང་ཡ་དམིགས་ཡུལ་གལ་ཆེ་ཤོས་དེ་ང་ད་སྦྱང་ག་ཡོང་ཡིན། དངོས་གནས་ང་Politics སྐོར་ལ་འགྲོ་ད་ང་ཚོ་ཅིག་བོད་དོན་སྐོར་ལ་དེ་ཚང་མ་ཞེ་དྲག་ཤེས་ཀྱི་མེད། ཨ་ནི་ང་དམིགས་ཡུལ་དངོས་གནས་དེ་སྦྱང་ཡ་བྱས། ཨ་ནི་ད་དཔེར་ན་ཆ་བཞག་ན་ང་ཚོ་འཆི་མེད་ལྷ་མོ་ལགས་ཁོང་ཚོ་ཕེབས་དང་ཁོང་ཚོ་རྩ་ནས་ཁོ་རང་ཚོ་ཅིག་སྐད་ཆ་ཉན་དེ་ཚོ་དང་ཁོ་རང་ཚོ་ནས་སློབ་སྦྱོང་མང་པོ་ཤེས་ཀྱི་འདུག་དེ་ཚོ་སྐོར་ལ། ཨ་ནི་ཡག་ག་འཛུལ་འདུག་ཡོད་ར། ཁོ་རང་ཚོ་སྐད་ཆ་བཤད་དུས་དེ་ཚོ་ནི་ཡ་མིན་ད་རེད། དང་པོ་ད་བོད་པ་ཅིག་ཧིས་ཊི་རི་སྐོར་ལ་དང་དེ་ཚང་མ་ཡོད་ར། ལས་ཁུངས་འགྲོ་སྟངས་དང་དེ་ཚང་མ་དམིགས་ཡུལ་ང་རང་ད་སྦྱང་ཡ་རང་ཆེད་དུ་ཡོང་ཡོད་ར། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་གནང་པའི་ད་ལྟ་དང་བླངས་ཀྱི་ཞུ་གཏུག་ལས་འགུལ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཀྱི་ཡོད་ལ། ཨ་ནི་སྤྱིར་བཏང་ད་ད་ལྟ་V-TAG་ཞུ་དགོས་ར་ཨིན་ཇི་ནང་ལོགས་ལ། ཨ་ནི་ཁོ་རང་ཚོའི་དགོངས་པ་བཞེས་སྟངས་ནང་བཞིན་བྱས་ནས་ད་སྔོན་མ་ནས་བོད་དོན་གྱི་ཨ་ནི་དྲིལ་བསྒྲགས་དེ་ཚོ་བྱེད་པའི་སྐབས་ལ་ཡ་སྤྱིར་བཏང་ར་བྱས་ནས་ད་ཨ་ནི་བོད་རྒྱ་མིས་བཟས་པ་རེད་ཟེར་ཡ་དང་ཨ་ནི་མི་མང་པོ་བསད་པ་རེད། དགོན་པ་མང་པོ་གཏོར་སྐྱོན་བཏང་པ་རེད་ཟེར་ཡ་ཙམ་ཞིག་མ་ཡིན་པ་ད་ཞིབ་ཕྲ་བ་ཨ་ནི་ཆབ་སྲིད་ཀྱི་མི་སྣ་ཡིན་ནའི་རེད། གཞུང་ཡིན་ནའི་རེད། དེ་ཚོ་ལ་ཡ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་ལས་ཀ་བྱེད་དུས་ཙམ་པ་ལ་ཡ་སྐད་ཆ་ག་འདྲ་བཤད་དགོས་ཡོད་མེད་དང་དེ་ཚོའི་ཐད་ལ་ཡ་ད་རེས་དེ་ཟབ་སྦྱོང་ཉི་མ་གསུམ་གནང་གི་ཡོད་དུས་ཙམ་པ་ཨ་ནི་ཨོ་སི་ཀྲོ་ལི་ཡ་ནས་འདིར་ཡོང་བྱས་མཉམ་ཞུགས་བྱུང་བྱུང་བ་དེ་ལ་ཡ་ཨ་ནི་དགའ་པོ་བྱུང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རིང་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་བཞག་པའི་ཨ་ནི་International Youth Forum་ལ་ཨ་ནི་ད་རིང་ང་གོ་སྐབས་ད་ལེན་བྱུང་སོང་། ཨ་ནི་འདི་ལ་ང་རང་གི་དམིགས་ཡུལ་ག་རེ་བྱས་ནས་སླེབས་ཡིན་ལབ་ན། ང་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་ཆབ་སྲིད་སྒང་ལ་ཨ་ནི་སོ་སོ་གི་ལས་འགན་ག་རེ་ཡོད་ངོ་འཕྲོད་ཡ་ཆེད་དུ་ཨ་ནི་སོ་སོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་ག་རེ་བྱེད་ཐུབ་འདུག་ལབ་ཡ་ཆེད་ར་འོ་འདི་བྱེད་ཡ་ཆེད་དུ་སླེབས། ཐུགས་རྗེ་གནང་།